ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་ལ་མི་མང་སྟོང་ཕྲག་དྲུག་ལྷག་ཙམ་ཞིག་གིས་ལག་ཏུ་རྒྱལ་དར་འཕྱར་བཞིན་དུ། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཆོས་པིན་གྱི་ཐོག་ལ་ཉེས་འཛུགས་ཀྱི་འོག་ཁོང་དོ་དམ་འཛིན་བཟུང་བྱས་པ་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཐའེ་ཝན་གྱི་ཁྲིམས་ཁང་ཞིག་གིས་ཉེ་ཆར་སྐུ་ཞབས་ཁྲེན་ཆོས་པིན་གྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་གྱོད་འཛུགས་བྱས་ཏེ། ཁོང་བཙོན་འཇུག་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། སྐུ་ཞབས་ཁྲེན་ཆོས་པིན་གྱིས་ཁོང་རང་གི་ཐོག་ལ་ནག་ཉེས་གྱོད་འཛུགས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཐའེ་ཝན་གྱི་སྲིད་འཛིན་མ་ཡིང་ཅུ་ཡིས་རྒྱ་ནག་ལ་མཛའ་མཐུན་བྱེད་རྒྱུའི་སྲིད་དོན་གྱི་དགོས་དབང་གི་དབང་གིས་ཁོང་འཛིན་བཟུང་བྱས་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་མ་ཡིང་ཅུ་ཡིས། འདི་ལོ་སྲིད་འཛིན་གྱི་ལས་གནས་འཛིན་པ་ནས་བཟུང་ཁོང་གིས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་དང་འགྲིམ་འགྲུལ་གྱི་འབྲེལ་ལམ་ཇེ་མཐོར་གཏོང་ཐབས་དང་། ཐའེ་ཝན་མཚོ་འགག་གཉིས་ཀྱི་དབར་ལ་འཁོན་འཛིན་ལྷིང་འཇགས་དང་མཛའ་འབྲེལ་ཇེ་ཆེར་གཏོང་ཐབས་སུ་འབད་བརྩོན་མུ་མཐུད་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ད་རེས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཆོས་པིན་གྱི་ཐོག་ལ་ནག་ཉེས་གྱོད་གཞི་འདིའི་རྐྱེན་གྱིས། རིང་མིན་ལོ་རྗེས་མའི་ནང་ལ་ཐའེ་ཝན་གྱི་ས་གནས་འོས་བསྡུ་ཁག་གི་སྐབས་སུ་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པའི་ཐོག་ལ་མང་ཚོགས་ཀྱི་བསམ་ཚུལ་འཛིན་ཕྱོགས་ཀྱི་ཐད་ཤུགས་རྐྱེན་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། སྐུ་ཞབས་ཁྲེན་ཆོས་པིན་གྱིས་ཕྱི་ལོ་2000་ནས་2008་ཀྱི་བར་ལོ་8་ཀྱི་རིང་ལ་ཐའེ་ཝན་གྱི་སྲིད་འཛིན་བྱས་པའི་དུས་རིང་། ཐའེ་ཝན་གྱི་རང་བཙན་དོན་གཉེར་གྱི་ལངས་ཕྱོགས་ཤིག་དམ་འཛིན་བྱས་པའི་རྐྱེན་གྱིས། རྒྱ་ནག་པེ་ཅིན་སྲིད་གཞུང་དང་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད།